གསན་མཁན་ལྷན་རྒྱས་ཡོངས་ལ་ཁམས་བདེ་ཞུ། རྣམ་པ་ཚོས་ངེད་ངོགས་རིས་གྱེར་འདོན་གླིང་གི་འཕྲིན་ཐག་ལ་ཐུགས་ཁུར་དང་རྒྱབ་སྐྱོར་བྱས་དང་། འདི་ལས་ཀློག་འདོན་གང་མང་ཞིག་ཁྱེད་ཅག་གི་སྙན་ལམ་དུ་འབུལ་ངེས། གསར་དུ་བཞེངས་པའི་ངན་དགུ་ཚང་བའི་ལས་ཁུངས་ཞོལ་གྲོང་ཚོ། བདག་ངེས་པར་འགྲོ་འདོད་པ་ནི་ཞོལ་གྲོང་ཚོ་ཡིན། ཞོལ་གྲོང་ཚོ་ནི་པོ་ཏཱ་ལའི་ཆ་ཤས་ཤིག་ཡིན་ཞེས་བཤད་ཀྱང་འགྲིག་ལ། ཡང་ན་པོ་ཏཱ་ལའི་རམ་འདེགས་བྱེད་པའི་ལས་ཁུངས་ཀྱི་ཁུལ་ཞིག་ཡིན་ཞེས་བཤད་ཀྱང་ཆོག་འདི་ལ་འགྲོ་བ་ནི་དགའ་ལྡན་ཕོ་བྲང་ལ་རྒྱུས་ལོན་པའི་ཆེད་དུ་ཡིན་ཞེས་བཤད་ན་ཡང་མི་ཆོག་པ་མེད། ཞོལ་གྲོང་ཚོ་པོ་ཏཱ་ལའི་འོག་ཏུ་ཆགས་ཤིང་། མཁར་རྫོང་མཐོན་པོའི་གཤམ་འོག་ཏུ་གནས་པའི་གྲོང་ཚོར་ཞོལ་ཞེས་ཟེར་ཞིང་། དེར་ཞོལ་ལས་ཁུངས་ཡོད་ཅིང་དེ་ནི་བཀའ་ཤག་གི་ལས་ཁུངས་ཆེན་པོ་ཞིག་སྟེ། དེའི་ཁོངས་སུ་རྫོང་གཞིས་18ཡོད། པོ་ཏཱ་ལ་ནས་བལྟས་ན་ཞོལ་གྱི་ཁང་བ་དག་གི་ཀླད་ནི་གཡུང་དྲུང་གི་རི་མོ་བཞིན་སྦྲེལ་ནས་འདུག་ཟེར་མོད། ཕངས་པ་ཞིག་ལ་པོ་ཏཱ་ལ་ལྟ་དུས་ཉམས་མ་བཞག་ཞོལ་གྲོང་ཚོའི་ལྕགས་རི་ཤིན་ཏུ་མཐོན་པོས་བསྐོར་བ་དང་བརྗིད་ཆགས་ལྡན་པ། དེ་ལ་ཤར་ལྷོ་ནུབ་གསུམ་ལ་སྒོ་ཆེན་རེ་ཡོད་པའི་ནང་དུ་གནས། རྩེ་ཞོལ་དུ་གངས་ཅན་ཕན་བདེའི་གཏེར་མཛོད་ཀྱི་པར་ཤིང་དང་། དགའ་ལྡན་ཕུན་ཚོགས་གླིང་ཞེས་པར་ཤིང་བཞུགས་ཡུལ་ཡིན་པ་དེ་བོད་ཀྱི་པར་ཁང་ཆེ་གྲས་བཞིའི་ནང་གི་ཡ་གྱལ་གཅིག་ཡིན། ཞོལ་དུ་ད་དུང་གནས་ཁང་ཆེན་མོ། དམག་སྤྱི་ཁང་གོ་མཛོད་རྡོ་རྗེ་གླིང་། འདོད་འཇོའི་དཔལ་སྐྱིད། ཆིབས་ར་རྡོ་སྦུག་མཛོ་མོ་ར། ཞོལ་ཆང་ཁང་ཞོལ་བཙོན་ཁང་། སྡེ་དཔོན་མི་དྲག་གྲགས་ཅན་གྱི་གཟིམ་ཤག་ལ་སོགས་མང་བོ་ཡོད། བདག་གིས་པོ་ཏཱ་ལའི་ཐང་ཆེན་དུ་ལྕམ་མོ་རྡོར་དབྱངས་ལ་བསྒུགས་ནས་ཅུང་ཙམ་འགོར་རྗེས་མོ་སླེབས་ཤིང་། མོས་ཁ་པར་བཏང་བ་ལས་ན་གཞོན་རྩོམ་པ་པོ་ལྷ་མོ་ཚེ་རིང་བཀྲ་ཤིས་བསུ་རུ་སླེབས་བྱུང་། ཁོང་གིས་ངོ་སྤྲོད་བྱེད་ཀྱིན་དབྱིག་མཛོད་ཁང་དང་ཞོལ་ལས་ཁུངས། བཙོན་ཁང་། དངུལ་པར་ཁང་ལུང་ཤུར་ཚང་བཅས་ལ་ལྟ་སྐོར་བྱས། ད་ལྟ་གསར་དུ་བཟོས་པའི་དངོས་པོ་དེ་དག་ནི་བདག་གིས་ཆེས་ལྟ་ན་མི་འདོད་པའི་ལོ་རྒྱུས་ཀྱི་བདེན་དཔང་རེད། གྲོང་ཚོ་འདིར་ད་ལྟ་སྨི་གྲུ་བཞི་མ་33470ཡོད་ཅིང་། སྔོན་ཆད་སྲིད་གཞུང་གི་བྱ་བ་སྒྲུབ་མཁན་དང་ཁྲིམས་གཉེར་བ། ཁྲལ་སྡུད་པ། དཔར་བ། ཞིང་བ་དང་བཟོ་བ་སོགས་ཀྱང་སྡོད། ད་ལྟ་ཞོལ་ལས་ཁུངས་འདི་ནི་སྔོན་གྱི་རི་བོ་ཆེན་པོ་གསུམ་ངོ་སྤྲོད་བྱེད་པའི་རྒྱལ་གཅེས་རིང་ལུགས་ཀྱི་འགྲེམས་སྟོན་ཁང་དུ་བྱས་ཡོད། དྲ་བའི་སྟེང་དུ་ཞོལ་ལས་ཁུངས་སྒོ་ཕྱེས་པ་ཡང་གནས་འདི་ནས་སྤྱི་ཚོགས་རྙིང་བ་ནས་གསར་བར་འགྱུར་བའི་རིམ་པ་དང་། སྤྱི་ཚོགས་རྙིང་བའི་མུན་ནག་གི་འཇིག་རྟེན་དེ་བསྟན་ནས། སྤྱི་ཚོགས་རིང་ལུགས་ཁོ་ནས་བོད་སྐྱོབ་ཐུབ་ཅེས་བཤད་ཡོད། དེ་ནི་ཞོལ་ལས་ཁུངས་སྒོ་ཕྱེས་པའི་ཆབ་སྲིད་ཀྱི་དོན་སྙིང་རེད། འདིའི་ཆེད་དུ་2002ནས་2005ལོའི་བར་པོ་ཏཱ་ལ་ཐེངས་གཉིས་པ་སླར་གསོ་བྱས་དུས། འདི་ན་ཡོད་པའི་གྲོང་བའི་དུད་ཁྱིམ་303གཞན་དུ་གནས་སྤོར་དུ་བཅུག་ཆེད་ལས་མཁས་པ་མང་དུ་གདན་དྲངས་ཏེ། སྔོན་གྱི་ལོ་རྒྱུས་ཀྱི་གནའ་ཤུལ་གཞིར་བཟུང་ནས་ད་ལྟའི་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོའི་རྟེན་གཞི་འདི་བསྐྲུན་པ་རེད། འདི་བཞེངས་པའི་སྐབས་སུ་ཆེད་ལས་མཁས་པ་དག་གིས་སེམས་ཞིབ་མོས་བཀོད་སྒྲིག་བྱས་པ་ལས། སྔོན་གྱི་ལོ་རྒྱུས་ཇི་བཞིན་བསྐྱར་དཔར་བྱས་པ་ཞིག་གཏན་ནས་མིན། འདིའི་ཆེད་དུ་རྒྱལ་ཁབ་ཀྱིས་སྒོར་ཁྲི་600བཏང་ཡོད་འདུག་ད་ལྟ་དངོས་སུ་སྒོ་ཕྱེ་ཡོད་པའི་གནས་13ཡོད་ཟེར་ཀྱང་། བདག་འགྲོ་དུས་དབྱིག་མཛོད་ཁང་དང་ཞོལ་ལས་ཁུངས། དངུལ་པར་ཁང་། ལུང་ཤུར་གྱི་སྒོ་ར་ལས་གཞན་སྒོ་ཕྱེ་མི་འདུག་ཡིན་ན་ཡང་། ཞོལ་པར་ཁང་ལ་འགྲོ་མ་ཐུབ་པ་ལ་ཕངས་སེམས་ཤིན་ཏུ་ཆེ། དབྱིག་མཛོད་ཁང་འདི་ནི་གསར་དུ་བཟོས་པའི་འགྲེམས་སྟོན་ཁང་ཞིག་ཡིན་ལ། པོ་ཏཱ་ལའི་ཞོལ་དུ་འདི་ལྟ་བུའི་ལོ་རྒྱུས་འགྲེམས་སྟོན་ཁང་ཞིག་བཟོ་དགོས་པའི་དོན་སྙིང་གང་ཡིན་ནམ། ངས་དེ་ལྟར་བསམ་བཞིན་འགྲེམས་སྟོན་ཁང་ལ་ལྟད་མོ་བྱས། ར་བ་འདི་སྔོན་ཆད་བྲིས་ཁང་གི་གཞིས་ཀ་ཡིན་ཞིང་། འགྲེམས་སྟོན་ཁང་འདི་བོད་ཀྱི་ཁྱད་ཆོས་གཞིར་བཟུང་ནས་བཞེངས་ཏེ། མིང་ལ་དབྱིག་མཛོད་ཁང་ཞེས་བཏགས། འགྲེམས་སྟོན་ཁང་འདི་ནི་ཕྱི་བོད་ལུགས་དང་ནང་དེང་རབས་ཀྱི་ཁྱད་ཆོས་ལྡན་པའི་ཁང་བ་སུམ་ཐོག་ཅིག་ཡིན་ལ། རྒྱ་ཁྱོན་སྨི་གྲུ་བཞི་མ་2000ཡོད་ཟེར། འདི་ནི་ཐེངས་གཉིས་པར་པོ་ཏཱ་ལ་བསྐྱར་གསོ་བྱེད་དུས་ཀྱི་ལས་གཞི་ཞིག་སྟེ། 2006་ལོར་ལས་འགོ་བརྩམས་ཤིང་2009་ལོར་སྒོ་ཕྱེས་ཤིང་འགྲོ་གྲོན་སྒོར་ཁྲི་1900་བཏང་ཟེར། སྐུ་ཞབས་ལྷ་མོ་ཚེ་རིང་བཀྲ་ཤིས་ཀྱིས་འདིའི་རྟེན་མང་ཆེ་བ་གནའ་རྫས་ཡིན་ལ། ད་དུང་འདྲ་པར་སྐྱ་དཔར་བྱས་པ་ཡང་གང་མང་ཞིག་ཡོད་ཟེར། ད་དུང་དྲ་བ་ལས་མཐོང་བ་ལྟར་ན། འདི་ལྟར་འགྲེམས་སྟོན་བྱས་པའི་དམིགས་ཡུལ་ནི། ཀྲུང་དབྱང་སྲིད་གཞུང་དང་བོད་ས་གནས་སྲིད་གཞུང་གི་འབྲེལ་བ་དང་། བོད་དང་མེས་རྒྱལ་གྱི་རིག་གནས་བརྗེ་རེས་མཚོན་པའི་ཆེད་དུ་ཡིན་ལ། པོ་ཏཱ་ལ་མཇལ་སྐོར་བྱེད་མཁན་མང་བས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་འགྲེམས་སྟོན་འདིས་ལྟད་མོ་བ་མང་པོ་འགུག་ཐུབ་ཟེར། ནང་དུ་སོང་མ་ཐག་མིག་ལམ་དུ་མངོན་འོངས་པ་ནི། པོ་ཏཱ་ལ་རུ་ཡོད་པའི་རྒྱལ་དབང་ལྔ་བ་དང་མན་ཇུའི་གོང་མ་མཇལ་འཕྲད་ཀྱི་པར་རིས་ཆེན་པོ་དེ་ཡིན་ལ། ཉེ་ཐོག་ལ་སོང་ན་རིག་གནས་དེ་དག་མིག་ལམ་དུ་མངོན་འོང་། དེར་རྟེན་རྫས་རྩ་ཆེན་གང་མང་ཞིག་ཡོད་ཅིང་། མང་ཆེ་བ་བོད་ཀྱི་དགོན་སྡེ་མང་བོའི་སྐུ་གསུང་ཐུགས་རྟེན་རྩ་ཆེན་དག་གདན་འདྲེན་བྱས་ཡོད་པས་ངེས་པ་དོན་གྱི་དབྱིག་མཛོད་ཁང་ཞིག་ཏུ་གྱུར་འདུག། འདིའི་ནང་དུ་ཡི་གེ་དང་འདྲ་པར། འདྲ་འབག། ཏཱ་ལའི་ལོ་མའི་གླེགས་བམ། དངོས་རྫས། རྫས་ཆས། འདྲ་སྐུ། ཆོས་ལུགས་ཀྱི་ཉེར་སྤྱད། ཐང་ག། འཚོ་བའི་ཉེར་སྤྱད་སོགས་འགྲེམས་སྟོན་བྱེད་ཀྱིན་པའི་རིག་དངོས་200་ཡོད་ཅིང་། གཞན་དུ་མཐོང་དཀོན་པ་མང་པོ་ཡོད་པས་ལྟ་རྒྱུ་དང་མཇལ་རྒྱུ་གཉིས་ཀ་ཡོད་པ་ཞིག་རེད། དེ་བས་འདི་ལས་བོད་ཀྱི་ཆོས་ལུགས་དང་གོམས་སྲོལ། ཆབ་སྲིད་རིག་གནས་སྒྱུ་རྩལ་གྱི་རིན་ཐང་བྲལ་བའི་རྒྱུ་ཆ་མང་པོ་ཞིག་ཡོད་པ་རེད། དཔེར་ན་དུས་རབས་ལྔ་བ་དྲུག་པའི་སྐབས་ཀྱི་སྟོན་པས་ཆོས་འཁོར་བསྐོར་བའི་འདྲ་སྐུ། དུས་རབས་12་པའི་ནང་དུ་བྱུང་བའི་དུང་དཀར་གཡུ་འཁྱིལ་དང་། དུས་རབས་དགུ་བའི་ཏཱ་ལའི་ལོ་མའི་གླེགས་བམ། གོང་མ་སོ་སོས་བོད་ཀྱི་བླ་དཔོན་དག་ལ་གནང་བའི་ཐམ་ཀ་སོགས་དུས་རབས་སོ་སོའི་རིག་གནས་མང་པོ་ཡོད་པ་རེད། ད་དུང་པདྨ་འདབ་བརྒྱད་དཀྱིལ་ན་ཀྱེ་རྡོར་གྱི་དཀྱིལ་འཁོར་བཞུགས་པའི་རྟེན་ཁྱད་པར་བ་ཞིག་ཀྱང་བཞུགས། ཞོལ་བ་ལས་ཁུངས་ནི་སྔར་ལྷ་སའི་གླིང་སྐོར་ཕྱི་དང་ཞོལ་འོག་རྫོང་གཞིས་18་ལ་ཁྲལ་བསྡུ་ཁྲིམས་གནོན་བྱེད་པའི་སྲིད་འཛིན་གྱི་ལས་ཁུངས་གྲགས་པ་དང་ལྡན་པ་ཞིག་ཡིན། ལོ་རྒྱུས་དེབ་ཐེར་ལ་བཀོད་པ་ལྟར་ན། རྒྱལ་དབང་ལྔ་བའི་གོང་དུ་ལས་ཁུངས་འདིར་མི་འགའ་ཤས་ལས་མེད་ལ། སྤྱི་ལོ་1675་ལོར་སྡེ་སྲིད་བློ་བཟང་སྦྱིན་པས་ཞོལ་ལས་ཁུངས་བཙུགས་པ་ནས་ལྷ་སའི་གླིང་སྐོར་གྱི་ཕྱི་ལ་གནས་པའི་ཡུལ་གྲོང་ཁག་དང་། རྫོང་གཞིས་18་ཀྱི་གྱོད་དོན་ཆེ་རིགས་ཐག་གཅོད་བྱེད་མི་ཐུབ་པ་དག་བཀའ་ཤག་ལ་སྙན་སེང་ཞུ་དགོས་པ་ཕུད། དེ་བྱིངས་ཞོལ་བ་ལས་ཁུངས་ཀྱིས་ཐག་གཅོད་བྱེད་ཀྱིན་ཡོད། ཞོལ་བ་ལས་ཁུངས་ཀྱི་རྒྱུན་གཏན་དོ་དམ་བྱེད་མཁན་གཉེར་སའི་སེར་སྐྱ་གཉིས་རིམ་པ་ལྔ་བའི་གོ་གནས་ཡོད་ཅིང་། ལོ་རྒྱུས་ཐོག་རིམ་པ་བཞི་བ་དང་ཛ་སག་ཐེ་ཇིའི་གོ་གནས་ཡོད་པའང་ཁ་ཤས་བྱུང་འདུག། ད་དུང་ཞོལ་བ་ལས་ཁུངས་ཀྱི་ནང་དུ་འབྲུ་མཛོད་ཁང་ཡོད། ད་ལྟ་དེའི་ནང་དུ་ཁྲལ་འཇལ་བའི་ཉམ་ཆུང་གི་བུད་མེད་ཅིག་གིས་བྱིས་པ་ཞིག་ཁྲིད་ནས་ཁྲལ་འཇལ་བ་དང་། སྐུ་དྲག་དག་ལ་དྲག་པོའི་ཉམས་འགྱུར་གྱིས་ཁྱབ་འདུག་པའི་འབག་བཟོ་ཡོད་ལ། ཞིང་བྲན་ལམ་ལུགས་མཚོན་པའི་ཡིག་ཆ་སྣ་ཚོགས་ཀྱང་བཤམས་འདུག། ངའི་གོ་ཐོས་ལྟར་ན། སྔོན་ཆད་ལྷ་སའི་སྐུ་དྲག་དག་ལ་ང་རྒྱལ་ཆེ་ཞིང་ཆེ་ཆེ་དྲག་དྲག་བྱེད་པར་དགའ། འོན་ཀྱང་། སྐུ་དྲག་ནི་སྐུ་དྲག་ཡིན་པ་ལས་བོད་ཀྱི་དཔོན་ས་འཛིན་པ་མིན་མོད། བོད་སྲིད་གཞུང་གི་གཞུང་ཞབས་པའི་ནང་དུ་སྐུ་དྲག་མང་བོ་ཞིག་ཡོད། འོན་ཀྱང་སེར་མོ་བ་ལས་བྱུང་བའི་དཔོན་རིགས་མང་ཆེ་བ་སྐུ་དྲག་ལས་བྱུང་བ་མ་ཡིན་པར། མི་སེར་ཕལ་བ་ལས་བྱུང་བའི་ཡོན་ཏན་པ་རྐྱང་རྐྱང་རེད། 13་པ་ཆེན་པོའི་ལམ་ལུགས་བཅོས་བསྒྱུར་གནང་དུས་ཡོན་ཏན་ཅན་གཙོ་བོར་འཇོག་པ་དང་། མི་དམངས་གཙོ་བོར་འཇོག་པ། སྤྱི་བ་གཙོ་བོར་འཇོག་པའི་སྲོལ་བཏོད་པས། བཀྲ་ཤིས་ལྷུན་པོ་ལྟ་བུར་ཕོག་ཐུག་བྱུང་ནས་འགལ་བ་བྱུང་བ་ལྟ་བུ་རེད། དུས་རབས་འགྱུར་བ་དང་མི་རྣམས་ཀྱི་བསམ་བློའི་གོ་རྟོགས་ཀྱང་འགྱུར་འདུག། འོན་ཀྱང་འདི་དག་ལ་འགྱུར་བ་ཡོད་མེད་ངས་ཤེས་མ་སོང་། ངས་འདི་ལ་བསམ་བཞིན་སྔོན་གྱི་ཡིག་ཆ་ཞིག་མཐོང་མིན་ལ་རེ་བ་བྱས་མོད། ཕངས་པ་ཞིག་ལ་དེ་འདྲའི་ཡིག་ཆ་འཚོལ་བ་ནི་གསེར་རྐང་བརྐོ་བ་ལས་ཀྱང་དཀའ། སྐབས་འདིར་ངའི་སེམས་ལ་ ཞོལ་ལས་ཁུངས་ཀྱི་དགེ་འདུན་ཆོས་འཕེལ་གྱིས་དེབ་ཐེར་དཀར་པོ་རྩོམ་པའི་ཆེད་དུ་འབྲུ་དང་ཕོགས་བྱིན་ཏེ། མཇུག་ངེས་པར་འགྲུབ་དགོས་ཞེས་གདམས་པ་དེ་རེད། དེ་ནི་ཁོ་ཚོས་དགེ་འདུན་ཆོས་འཕེལ་བཙོན་དུ་བཟུང་རྗེས་དེབ་ཐེར་དེ་དགེ་འདུན་ཆོས་འཕེལ་ལས་ཀྱང་གལ་ཆེ་བ་ཞིག་ཏུ་ཤེས་པས། བཙོན་ནས་བཏང་མ་ཐག་ཏུ་ཐག་གཅོད་འདི་བྱས་པར་མངོན། འོན་ཀྱང་ཁོ་ཚོས་འདི་དང་འདི་ལྟ་བུའི་ལས་ཀ་མང་དུ་བྱས་ཡོད་མེད་ད་ལྟ་སུས་ཀྱང་ཤེས་ཐུབ་པ་ཞིག་མིན་པ་འདྲ། སྐུ་དྲག་འདི་དག་སྔོན་གྱི་སྐུ་དྲག་དག་ཡིན་ནམ། ཡང་ན་ད་ལྟའི་སྐུ་དྲག་ཅིག་ཡིན། སྔོན་གྱི་སྐུ་དྲག་འདི་དག་ཀྱང་རིག་གསར་མགོ་ལ་ཡོང་དུས་ད་ལྟའི་འདི་ལྟ་བུའི་གཟི་བརྗིད་ཅིག་ཡོད་དམ། ཞོལ་བཙོན་ཁང་ལ་འགྲོ་དུས། དེ་ནི་ཉེ་བའི་ཆར་བཟོས་པའི་སྣང་བ་ཞིག་ངང་གིས་འཆར་བྱུང་། སྐབས་དེར་ལྷ་ས་ན་བཙོན་ཁང་གཉིས་ཡོད་པའི་གཅིག་འདི་དང་། གཅིག་སྣང་རྩེ་ཤག་རེད། ང་རང་སྣང་རྩེ་ཤག་ལ་ཡང་སོང་མོད། སྔོན་གྱི་བཙོན་ཁང་གི་ཤུལ་དེ་མཐོང་མ་བྱུང་། གཙུག་ལག་ཁང་གི་འདབས་འབྲེལ་གཉེར་ཚང་ལས་ཁུངས་ཟེར་བ་དེ་ལ་ལྷོ་རྒྱུད་ཀྱང་ཟེར་ཞིང་། དེ་ནི་བཙོན་པ་མཐོ་རིམ་འདྲི་གཅོད་བྱེད་ས་ཞིག་རེད། དེ་ན་མིག་འདོན་པ་དང་ཁྲིམས་གཅོད་ལག་ཆ་སྣ་ཚོགས། ཕྱུག་བདག་གིས་བྱས་པའི་བྲན་གཡོག་གི་པགས་པ་ཡིན་ཟེར་བ་མདོག་ནག་པོར་ཆགས་པ་དང་། ད་དུང་བཙོན་མ་སྣ་ཚོགས་ཀྱི་འདྲ་གཟུགས་བཅས་ཏེ། བཙོན་ཁང་འདིར་ཆེས་མང་ན་ཡང་བཙོན་མ་200་ཡས་མས་ལས་མི་ཤོང་བ་འདྲ། ད་དུང་མིག་འདོན་པའི་ཨག་སྐད་དང་ཁྲིམས་གཅོད་པའི་འཁུན་སྒྲ་སོགས་ཀྱང་བཟོས་འདུག་ལ། སྲིན་བུས་བཙོན་མའི་སྟེང་དུ་རྨུག་བཞིན་པའང་བཟོས་འདུག་བཙོན་ཁང་འདིར་སླེབས་དུས་ང་ཧ་ལས་བྱུང་། མངའ་བདག་ཆེན་པོ་གསུམ་ལ་ཞེ་འཁོན་འབར་ངེས་ལ། དེ་འབར་བའི་ཆེད་དུ་བཙོན་ཁང་འདིར་དེང་རབས་ཅན་གྱི་ལག་རྩལ་གྱིས་ཆེད་དུ་བཟོས་པ་ཡིན་ལ། ད་དུང་བཙོན་མ་དག་ལ་རྐང་ལྕགས་བརྒྱབ་ནས་ཁྲོམ་དུ་སྒོར་དང་ཟ་མ་སློང་བའི་ཚུལ་གྱི་འདྲ་པར་ཀྱང་བཤམས། དགེ་འདུན་ཆོས་འཕེལ་གྱིས་ང་སྒོར་སོང་ན་མི་ཆོག་ཀྱང་། སྐྱེ་དམན་དེ་ང་ལ་དྲིན་ཆེན་པོ་ཞེ་དྲག་ཡིན། བཙོན་ཁང་ནང་སྡོད་པའི་སྐབས་ང་ཕྱི་ལ་འགྲོ་ཆོག་གི་མ་རེད། མོ་རང་འགྲོ་ཆོག་གི་རེད། ངས་སྐུ་དྲག་དེ་ཚོར་ཡི་གེ་རེ་བྲིས་ནས་བཏང་ན་ག་རེ་དགོས་པ་དེ་གནང་གི་ཡོད། མོ་རང་སོང་ནས་བླངས་ཆོག་གི་རེད་ཅེས་གསུངས་འདུག་དེར་བལྟས་ན་ཆབ་སྲིད་ཀྱི་བཙོན་མ་ཕྱི་ལོགས་ལ་འགྲོ་མི་ཆོག་ལ། གཞན་དག་འགྲོ་ཆོག་པ་འདྲ་བ་དེས་ཀྱང་ཤེས། འོན་ཀྱང་ལ་ལ་རྐང་ལྕགས་བརྒྱབ་ནས་སོང་ཆོག་ལ། ལ་ལ་མ་བརྒྱབ་ཀྱང་སོང་ཆོག་པ་འདྲ། སྐབས་དེར་ངའི་སེམས་ལ། དགེ་འདུན་ཆོས་འཕེལ་གྱིས་བོད་ནི་དམ་པའི་ཆོས་དར་བའི་ས་ཆ་ཡིན་པས། འཛམ་བུའི་གླིང་གི་ནང་དུ་བོད་ཀྱི་བཙོན་ཁང་འདྲ་འདྲའི་བཙོན་ཁང་སྐྱིད་པོ་ཞིག་ཡོད་རྒྱུ་མ་རེད་ཅེས་པ་དེ་དྲན་བྱུང་། གཏན་ཚིགས་ཀྱི་སྟེང་ནས་བལྟས་ན་ད་ལྟའི་བཙོན་ཁང་འདིའི་ཇུས་འགོད་འདིར་ནང་འགལ་དང་ནོར་འཁྲུལ་མང་པོ་བྱུང་འདུག་ངས་བལྟས་ཤིང་ལྟ་བཞིན་དགོད་བྲོ་བ་ཞིག་ཀྱང་བྱུང་སོང་། ལྟོས་དང་། འདི་འདྲའི་མནར་གཅོད་གཏོང་བའི་བཙོན་ཁང་ཞིག་གི་བཙོན་མ་སྲང་ལ་འཁྱམས་ནས་དངུལ་དང་ཟ་མ་སློང་སྲིད་དམ། བཙོན་པ་ཁྲོམ་ལ་འགྲོ་བའི་རང་དབང་ཡོད་པའི་བཙོན་ཁང་ཞིག་ཡིན་ན། དེ་ནི་ཆེས་རང་དབང་ལྡན་པའི་བཙོན་ཁང་ཞིག་མིན་པ་ཅི་ལ་སྲིད། ཞོལ་བཙོན་ཁང་གི་མིང་གཞན་ལ་སྤང་ཐང་ཐོག་ཁ་ཟེར། སྤྱིར་བཙོན་པ་ཚང་མ་ཤར་ངོས་དེར་བཞག་ཡོད། ཡིན་ནའང་བོད་རང་གིས་བྲིས་པའི་དཔྱད་གཞིའི་ཡིག་ཆ་ལས་བཙོན་ཁང་འདིའི་སྐོར་བཤད་པ་ཤིན་ཏུ་ཉུང་། ལྷག་ལྷས་བྲིས་པའི་རང་གི་བྱུང་བ་བརྗོད་པ་ལས། བཙོན་ཁང་དེ་ཉིས་ཐོག་ཡིན་ལ། ཐོག་ཁང་དུ་བཙོན་མ་ཡང་ཤོས་རྣམས་སྡོད་པས། ལྷག་ལྷས་ཐབས་ཤེས་སྣ་ཚོགས་ཀྱིས་ལུང་ཤུར་དེར་སྤོར་བཅུག་པ་དང་། ལུང་ཤུར་ལ་རྒྱུན་དུ་ཉིན་རེ་ཐེངས་གཉིས་ལ་ཟ་མ་སྐྱེལ་བའི་སྐོར་བཀོད་ཡོད། ལུང་ཤུར་གྱི་མིག་འདོན་པའི་ས་ཡང་འདི་ཡིན་ངེས་ཏེ། ད་ལྟ་ལུང་ཤུར་གྱི་མིག་འདོན་པའི་ཚུལ་གློག་གིས་བཟོས་ནས་ཨག་སྐད་རྣ་བར་གཟན་པ་ཞིག་ལྷང་ངེར་ཐོས་བྱུང་། གལ་ཏེ་ལུང་ཤུར་གྱི་བུ་དག་གིས་ཐོས་ན། སྙིང་ལ་ན་ཟུག་མི་རྒྱུ་རང་རྒྱུ་ཡིན། བོད་ཀྱི་ལོ་རྒྱུས་སྟེང་བཙོན་མ་ལུང་ཤུར་མིག་འདོན་པ་ནི། ལོ་རྒྱུས་སྟེང་བཀོད་པའི་དབང་པོ་འདོན་པའི་ལོ་རྒྱུས་ཁོ་ན་ཡིན་ལ། དེ་ལས་གཞན་གང་ཡང་མ་ཐོས། སྐབས་འདིར་ངའི་ཨ་མ་རྒན་མོ་འདས་པོ་ཞིག་གིས་བདག་ལ་བཤད་པའི་སྐད་ཆ་སྟེ། སྔོན་ཆད་རྐུན་མ་ལང་ཤོར་བྱུང་ནས་ཅི་བྱས་ཀྱང་ཐབས་མེད་ན། ད་གཟོད་ཁོའི་ལག་པ་བཅད་དེ་སློང་མོ་བྱེད་དུ་འཇུག་པ་ཡིན་ལ། གསོད་འོས་པ་དག་གི་མགོ་ལེན་པའི་ཚབ་ཏུ་མིག་འདོན་ནས། འཇིག་རྟེན་གྱི་བྱ་བའི་ལས་ལ་འཇུག་མི་ཐུབ་པ་བཟོས་ནས། དལ་འབྱོར་ལ་སྙིང་བོ་ལེན་པའི་ཆེད་དུ་མ་ཎི་འདོན་ཆོག་ཅེས་བཤད་པའི་གནས་ཚུལ་དེ་དྲན་ནས། ཆོས་ལུགས་དར་བའི་ས་འདིའི་ཁྲིམས་ལུགས་ལ་ཡང་བསམ་རྒྱུ་ཡོད་པ་ཞིག་རེད་སྙམ་བྱུང་། དུས་རབས་རིམ་བྱོན་གྱི་བོད་ཀྱི་ཁྲིམས་ཡིག་ནི་སྐབས་དེའི་སྤྱི་ཚོགས་ལ་ལྟ་བྱེད་ཀྱི་མེ་ལོང་ལྟ་བུ་ཞིག་ཡིན་པས། རང་དབང་མེད་པར་ཁྲིམས་ཡིག་ལ་ལྟ་དགོས་བྱུང་། བོད་ཀྱི་ཁྲིམས་ཀྱི་མགོ་མ་གཉའ་ཁྲི་ནས་བྱུང་མོད། དེའི་སྐབས་ཁ་ཚང་བ་ཞིག་གཏན་ནས་མིན། སྲོང་བཙན་གྱི་སྐབས་སུ་ཐོན་མི་དང་མགར་གཉིས་ཀྱིས་ཁྲི་རྩེ་འབུམ་ཤེར་གྱི་ཁྲིམས། འབུམ་གསེར་ཏོག་ཤ་བ་ཅན་གྱི་ཁྲིམས། རྒྱལ་ཁམས་དཔེར་བླངས་པའི་ཁྲིམས། འདོད་ལན་ཞིབ་འཇལ་གྱི་ཁྲིམས། དབང་ཆེན་བཅས་ཀྱི་ཁྲིམས། ཁ་གསོ་ནང་བའི་ཁྲིམས་ཏེ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་སྙིང་བོར་བྱས་པའི་ཁྲིམས་ཆེན་པོ་དྲུག་གིས་མཚོན་ལྷ་ཆོས་མི་ཆོས་ཀྱི་ཁྲིམས་ཅེས་པ་འདི་ནི། ཁྲིམས་ལུགས་ཀྱི་ཚད་མཐོན་པོ་ཞིག་ཏུ་སོན་པའི་རྟགས་ཤིག་ཡིན་པ་འདྲ། དེའི་རྗེས་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཕོ་མིག་མི་འདོན་པ་དང་མོ་སྣ་མི་གཅོད་པ། མཚང་ཅན་མི་སྒུམ་པ། སྐྱེ་བོ་ཐམས་ཅད་ཀྱི་རྗེ་བོ་བཀའ་བཀྲམ་པ། རྗེ་འབངས་ཐམས་ཅད་ཀྱི་རབ་བྱུང་བ་འཁུར་བ་སོགས་ཁྲིམས་བྱས། དེ་ནས་མུ་ནེ་བཙན་པོ་དང་ཁྲི་སྲོང་ལྡེ་བཙན། ཁྲི་རལ་པ་ཅན་གྱི་བར། ཕྱི་ཡི་འབངས་རྣམས་ཕྱུགས་ལུག་བཞིན་དུ་སྐྱོང་། ནང་གི་འབངས་རྣམས་བུ་ཚ་བཞིན་དུ་འདུལ། བར་གྱི་འབངས་རྣམས་བུ་སྤུན་བཞིན་དུ་འདྲིས། དེ་ལྟར་མཛད་པས་བོད་ཀྱི་རྒྱལ་ཁམས་བདེ་ཞེས་པའི་ཁྲིམས་མཛད་པས། རྒན་མོ་གསེར་ཁུར་ཞེས་པའི་གཏམ་རྒྱུད་བྱུང་། དཔལ་ལྡན་ས་སྐྱ་པའི་སྐབས་སུ་ཁྲིམས་ཀྱི་སྦྱོར་བ་ཐམས་ཅད་ཆེན་པོ་ཧོར་གྱི་ལུགས་བཞིན་མཛད་དེ། མི་བསད་ན་སྲོག་འཚབ་ཏུ་སྲོག་གཏོང་བར་མཛད། ཏཱ་སི་ཏུ་རྒྱལ་མཚན་གྱིས་རྒྱལ་ས་བཟུང་དུས། སྔོན་གྱི་ཆོས་རྒྱལ་བཙན་པོའི་སྲོལ་བཟང་མི་ཉམས་པ་བཅས། དཔའ་བོ་སྟག་གི་ཞལ་ལྕེ། སྡར་མ་དབའི་ཞལ་ལྕེ། སྣེ་མོ་ལུས་འཛིན་གྱི་ཞལ་ལྕེ། ཞི་བཞིའི་སྡེར་འཛིན་གྱི་ཞལ་ལྕེ། གཞུང་རྒྱུག་ཁྲིམས་རའི་ཞལ་ལྕེ། ནག་ཅན་ཁྲག་སྦྱོར་གྱི་ཞལ་ལྕེ། དྲན་འཛིན་ཆད་ལུས་ཀྱི་ཞལ་ལྕེ། ཧོར་འདྲ་ས་རྐང་གི་ཞལ་ལྕེ། བསད་པ་སྟོང་གི་ཞལ་ལྕེ། རྨས་པ་ཁྲག་གི་ཞལ་ལྕེ། སྨྱོན་ཧམ་ན་དག་གི་ཞལ་ལྕེ། སྐྱེས་པ་འཇལ་གྱི་ཞལ་ལྕེ། ཉེ་འབྲེལ་འབྲེལ་གཏམ་གྱི་ཞལ་ལྕེ། ཕྱི་ཕྱིའི་ཕྱི་རིན་གྱི་ཞལ་ལྕེ། ནམ་བར་ཚུར་གྱི་ཞལ་ལྕེ་སྟེ་ཞལ་ལྕེ་15་གཏན་ལ་ཕབ། སྡེ་སྲིད་གཙང་པས་བོད་ཀྱི་སྲིད་དབང་བཟུང་སྐབས་སྔར་གྱི་ཁྲིམས་ལུགས་ཞལ་ལྕེ་15འི་སྟེང་དུ་ཀླ་ཀློ་མཐའ་འཁོབ་ཀྱི་ཞལ་ལྕེ་བསྣན་ནས་ཞལ་ལྕེ་16་གཏན་ལ་ཕབ། དགའ་ལྡན་ཕོ་བྲང་གི་སྐབས་ལྔ་བ་ཆེན་པོས་མཆོག་དམན་ཀུན་ལ་ལུགས་ཟུང་དང་འབྲེལ་བའི་བསླབ་བྱ་དྭངས་ཤེལ་མེ་ལོང་དང་། མེས་པོའི་ཞལ་ལུང་། མུ་ཐི་ལའི་ཕྲེང་བ་སོགས་གཞིར་བཟུང་ནས་ཁྲིམས་བསྒྱུར་བ་དང་། བདེན་པ་འདྲ་གཉིས་བྱུང་ན། སྤྱོད་རྒྱ་མི་བདེ་བ་བྱུང་ན་ལྷ་སྲུང་དཔང་དུ་བྱས་ནས་མནའ་སྐྱེལ་བ་དང་། བདེན་པ་བརྡར་ཏེ་ཤོ་རྒྱག་པ། རྡོ་སྣུམ་འདོན་པ་སོགས་ཡོད་ཀྱང་། རྒྱལ་དབང་13་པ་ཆེན་པོས་བོད་ཀྱི་ཁྲིམས་ལ་ཡང་བཅོས་བསྒྱུར་ཆེན་པོ་བྱས་ཏེ། དེ་ནས་བཟུང་སྲོག་ཁྲིམས་གཅོད་པ་གཏན་འགོག་མཛད། འདི་ནི་འཛམ་གླིང་གི་ཁྲིམས་ལུགས་ཀྱི་ལོ་རྒྱུས་ཐད་ནས་གླེང་རིན་ཡོད་པ་ཞིག་རེད་ཨང་། དེའི་སྔོན་དུ་མི་གསོད་པའི་ཁྲིམས་ཡོད་མོད། བོད་ནི་ཆོས་ལྡན་གྱི་ཞིང་ཁམས་ཡིན་པས། མི་གསོད་གྱོད་གཞི་ཉུང་བས་ཉེས་ཅན་ཁྲག་སྦྱོར་གྱི་ལོ་རྒྱུས་བཙལ་ཀྱང་མང་པོ་ཞིག་རྙེད་དཀའ་བ་རེད།